ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་བསམ་པ་དང་། འཛམ་གླིང་གི་ཆུ་གླང་ཁ་ཆེ་ཧོར་མུ་ཛི་ལ་ཡ་འདི་དང་འབྲེལ་བའི་གནས་ཚུལ་ཛ་དྲག་ཆེ་ཆེ་འདྲ་ཅིག་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་གཙོ་བོ་ཅི་རེད་ཟེར་བསམ་པ། ཨི་རན་གྱིས་འཛམ་གླིང་གི་ཆུ་གླང་ཁ་ཆེ་ཧོར་མུ་ཛི་ཐོག་ནས་ད་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་རེད་མ་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་18ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་འཛམ་གླིང་གི་ཆུ་གླང་ཁ་ཆེ་ཧོར་མུ་ཛི་ལ་ཡ་འདིའི་གི་ཐོག་ནས་ཨི་རན་གྱིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། དེ་རེད་དེ་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་རན་གྱིས་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་འཛམ་གླིང་གི་ཆུ་གླང་ཁ་ཆེ་ཧོར་མུ་ཛི་ལ་ཡ་འདི་ཨ་ནི་ཅིག་སྒོ་ཤར་དུ་རྒྱབ་རྒྱུ་ཟེར་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་གནས་ཚུལ་དེ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙང་མ་ད་དེའི་སྟེང་ཡ་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་གནས་ཚུལ་ཐོན་བསྡད་པ་དེ་འདྲ་ཡིན་ན། ད་འཛམ་གླིང་གི་ཆུ་གླང་ཁ་ཆེ་ཧོར་མུ་ཛི་ལ་ཡ་འདི་ཡིས་ཨ་ནི་ཅིག་ཨ་མི་རི་ཀ་དང་ཨི་རན་གཉིས་བར་གྱི་ད་ཅིག་དམག་འཐབ་ཁྲོད་ནས་གནད་དོན་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་ཐོག་ནས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་རེས་ཨི་རན་གྱི་དམག་དཔུང་IRGC་ལབ་ཡ་འདི་གིས་ཨ་ནི་ཅིག་ཅི་ཟེར་གི་རེད། ཆུ་གླང་ཧོར་མུ་ཛི་ལ་ཡ་འདི་གི་ཐོག་ནས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས། དེ་འདྲ་ཡིན་ན་ད་གཙོ་བོ་དེ་དབྱིན་ཇིའི་རྒྱལ་ཁབ་ཀྱི་ཕ་ནི་མཚོ་དང་འབྲེལ་བའི་ཁོ་རང་ཚོ་གི་བརྟག་དཔྱད་བྱེད་མཁན་དེ་འདྲ་གི་གནས་ཚུལ་སྤེལ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་པ་དང་། གཞན་ཡང་ཨ་ནི་ཅིག་ད་འཛམ་གླིང་ནང་ལོགས་རང་དབང་ཅན་གྱི་གསར་ཁང་མང་པོ་གི་གནས་ཚུལ་ཐོན་རྒྱུ་དེ་ཚོ་ལ་གཞི་བཞག་པའི་ཐོག་ནས། དེ་ནི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་པ་རེད་དེ་འདུག་དེ་ཡིན་ཙང་མ་ད་ད་རེས་རྒྱབ་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་རེས་རྒྱབ་རྒྱུ་དེ་འདྲ་ཡིན་ན་ནི་ཅིག་ཁོ་རང་ཚོ་གི་འབར་མདེལ་གྱི་རིགས་དེ་འདྲ་ཅིག་ཁ་ཤས་བཤད་ཀྱི་འདུག་ཁ་ཤས་ཀྱིས་ལབ་པ་ཡིན་ན་ད་མེ་མདའ་ཆེ་བ་དེ་འདྲ་གི་རིགས་བརྒྱབ་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་རེད་དེ། མེ་མདའ་ཆེ་བ་ཟེར་ཡོང་དུས་ཙམ་པ་ད་དེ་འབར་མདེལ་སོགས་དང་འདྲ་མ་ཡིན་པ་ཅིག་ད་སྒྱོགས་མདེལ་ད་མགོ་ཏོ་དེ་ཚོ་ག་ལ་གང་འཚམ་གྱི་ཆེན་པོ་ཡོད་མཁན་ཕར་འབར་མདེལ་སོགས་དང་འདྲ་ཟེར་གི་རེད་པ། གང་ལྟར་དེ་འདྲས་རྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་རྒྱབ་ཡ་དེ་ད་གྲུ་གཟིངས་ག་ཚོད་འདྲ་རེད་འདུག་ཟེར། གྲུ་གཟིངས་གཉིས་འདྲ་ཅིག་ལ་རྒྱབ་ཡོད་པའི་གི་ད་ལྟ་གནས་ཚུལ་ཐོན་བསྡད་པ་ཆགས་ཆགས། གཅིག་དེ་ཡིན་ན་སྣུམ་ཁུར་མཁན་གྱི་གྲུ་གཟིངས་བྱས། དེ་ནས་གཞན་པ་དེ་འདྲ་ཡིན་ན་ཨ་ནི་དངོས་ཟོག་ཅ་ལག་གཞན་པ་དེ་འདྲ་ཁུར་མཁན་གྱི་གྲུ་གཟིངས་ཡིན་པ་དེ་འདྲ་ཅིག་བཤད་བསྡད་ཤག་ད་དེ་བྱུང་ས་དེ་ག་ན་རེད་འདུག་ཟེར་ཙམ་པ། བྱུང་ས་དེ་འདྲ་ཡིན་ན་དེ་ནི་འཛམ་གླིང་གི་ཆུ་གླང་ཁ་ཆེ་ཧོར་མུ་ཛི་ལ་ཡ་འདི་གི་ད་ཐོག་ལ་ཡིན་པ། ད་འདི་གི་ནང་ལོགས་ནས་ཨ་ནི་གནད་འགག་ཆེ་ཤོས་ཀྱི་ཨ་ནི་འགྲོ་ལམ་ཅིག་ཡོད་རེད་པ། ཆུ་གླང་ད་དེའི་གི་ཐོག་ནས་རྒྱབ་ཡོད་པའི་གི་གནས་ཚུལ་འདུག་དེ་ལབ་དུས་ཙམ་པ་ད་འདི་ཡིན་ན་ཨ་ནི་ཆུ་གླང་གང་ཟག་ཅིག་རེད་པ། ཧོར་མུ་ཛི་ལབ་དུས་ཙམ་པ་གང་ཟག་ཅིག་ཡིན་དུས། ད་དེའི་ནང་ལོགས་ལ་ཕར་ཚུར་འགྲོ་ཡག་གི་གྲུ་གཟིངས་དེ་ཚོ་ད་འགྲོ་ས་གི་ལམ་ཁ་འདྲ་མ་ཡིན་ན་ཆུ་གི་ཐོག་ལ་ཡིན་ན་ཆུ་ལམ་ཡོད་ནི་ལ་རེད། བར་སྣང་ཁམས་ལ་ཡིན་ན་གནམ་གྲུ་འགྲོ་ས་བར་སྣང་མཁའ་ལམ་ཡོད་ནི་ལ་རེད། དེ་ཙམ་པ་དེ་འདྲའི་ནང་བཞིན་གྱི་ཆུ་གི་ཐོག་ལ་ཁོ་རང་ཚོ་གི་ཕར་ཚུར་འགྲོ་ས་གི་རིམ་པ་འདྲ་མ་སོང་ན་འདྲ་མི་འདྲ་དེ་འདྲ་ཡོད་གི་ཡོད་ས་རེད། དེ་འགྲོ་ལམ་དེ། དེ་ཙམ་པ་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་ནི་ཕ་ནི་གི་ད་འགྲོ་ལམ་ཟེར་གི་རེད་པ། ཆུ་ལམ་ཡོད་ན་མེད་ན་འདི་གི་ཐོག་ནས་དྲག་རྒོལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ཅི་ཟེར་གི་རེད་གོ་ཅིག་ཨོ་མན་ཟེར་ཡ་ད་རྒྱལ་ཁབ་དེ་ཚོ་ནས་བརྩིས་པ་ཡིན་ན་ཕལ་ཆེར་ལེ་བར་20་ཙམ་ཅིག་ཡོད་པའི་གི་མཚམས་ནས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ད་ལྟ་གསར་འགྱུར་འགའ་ནང་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། ད་རེས་ཀྱི་དྲག་རྒོལ་བྱེད་མཁན་དེ་འདྲ་ཡིན་ན་ཨི་རན་གྱི་ད་གྲུ་གཟིངས། དམག་གི་གྲུ་གཟིངས། དམག་གི་གྲུ་གཟིངས་ཀྱི་ཐོག་ལ་ཨ་ནི་མེ་མདའ་ཆེ་བ་དེ་འདྲ་གི་རིགས་བརྒྱབ་ཡ་འཇོག་གི་གྲུ་གཟིངས་དེ་འདྲ་མི་འདུག་འོ་ད་དེ་འདྲ་གི་ཐོག་ནས་ནི་དྲག་རྒོལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ཁོ་རང་ཚོ་གི་དྲག་རྒོལ་འདི་བྱས་ནས་ཨ་ནི་ཅིག་གྲུ་གཟིངས་གཉིས་ལ་དྲག་རྒོལ་བྱས་པ་མ་ཟད་པའི་གི་ཨ་ནི་ཅིག་སྐབས་དེ་དུས་འཛམ་གླིང་གི་ཧ་ཅང་གི་ཆེ་བའི་གི་གྲུ་གཟིངས་20་ཙམ་ཅིག་ཨ་ནི་ཅིག་སྐབས་དེ་དུས་ཕར་ཕྱིར་ལོག་བྱེད་དགོས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཨ་ནི་ཕྱིར་ལོག་བྱེད་ས་དེ་འདྲ་ཡིན་ན་གཙོ་བོ་དེ་ཨོ་མན་རྒྱལ་ཁབ་ཟེར་ཡ་འདི་གི་ཕྱོགས་ལ་ཕར་ལོག་དགོས་ཐུག་ནས། ད་ཨི་རན་གྱིས་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ་དང་ཨ་ནི་ཅིག་མ་བཏང་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་གནས་ཚུལ་འབྲེལ་བའི་ཐོག་ནས་བལྟས་པ་ཡིན་ན་ཨ་ནི་ཅིག་ད་རེས་ཀྱི་གྲུ་གཟིངས་འདི་གཉིས་དེ་ཨ་ནི་ཐད་ཀར་རྒྱ་གར་གྱི་གྲུ་གཟིངས་དང་འབྲེལ་བ་ཡོད་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་རྒྱ་གར་གྱི་ཟེར་གི་འདུག་བསམ་པ། ད་རྒྱ་གར་གྱི་འོག་ལ་ཨ་ནི་ཅིག་ཐོ་འགོད་བྱེད་ཡ་འཇོག་ཨ་ནི་རྒྱ་གར་གྱི་དབང་ཚད་སྤྲད་ནས། ད་རྒྱ་གར་ཁོ་རང་ཚོ་རང་ལ་དབང་བ་ཡིན་ན་རེད། ཡང་ན་འཛམ་གླིང་གི་ཚོང་བདག་གཞན་པ་དེ་འདྲ་དབང་བ་ཡིན་ན་ཀྱང་ཁོ་རང་ཚོ་རྒྱ་གར་དང་མཉམ་དུ་མཉམ་འབྲེལ་བྱས་པའི་ཐོག་ནས། དེ་ནས་རྒྱ་གར་གྱི་མིང་ཐོག་ནས་ཨ་ནི་ཅིག་གྲུ་གཟིངས་ཀྱི་ཐོག་ལ་དར་ལྕོག་བསྒར་རྒྱུ་ཟེར་གི་རེད་པ། གང་ལྟར་རྒྱ་གར་གྱི་དར་ལྕོག་བསྒར་རྒྱབ་པའི་གི་གྲུ་གཟིངས་གཉིས་ཡིན་པ་བཤད་ཀྱི་འདུག་དར་ལྕོག་བསྒར་ཟེར་ཡོང་དུས་ཙམ་པ་ད་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་ཨ་ནི་ཅིག་དར་ལྕོག་བསྒར་རྒྱབ་པའི་གི་རྒྱལ་ཁབ་འདི་གི་ཨ་ནི་ཅིག་ཆོག་མཆན་དང་། ཡང་ན་ཁོ་རང་ཚོ་ལ་དབང་བའི་གི་གྲུ་གཟིངས། ཡང་མིན་ན་ཁོ་རང་ཚོ་དང་འབྲེལ་བའི་གི་ཚོང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་ཆོག་མཆན་སྤྲོད་པའི་གི་ ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་གི་འོག་ལ་ཐོ་འགོད་བྱས་པའི་གི་གང་ལྟར་དེ་འདྲ་གི་གྲུ་གཟིངས་ཡིན་པ་བཤད་ནས་ལོས་པ་རེད། གང་ལྟར་དེ་འདྲ་གཉིས་ཡིན་པ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་ད་གྲུ་གཟིངས་དེ་རྒྱ་གར་དང་འབྲེལ་བའི་གི་ཐོག་ནས་བཤད་པའི་དང་ཨ་ནི་དེ་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་པ་ཡིན་ན་ཀྱང་དྲག་རྒོལ་དེ་གྲུ་གཟིངས་རང་གི་ཐོག་ལ་དངོས་སུ་བརྒྱབ་ཡོད་མེད་ཀྱི་ཐོག་ལ་ད་རུང་གི་གནས་ཚུལ་གསལ་པོ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་འགའ་རེ་གི་ལོ་ན་གྲུ་གཟིངས་རང་ནས་བརྒྱབ་པའི་བཤད་གི་འདུག་འགའ་རེ་གི་ལོ་པ་ཡིན་ན་གྲུ་གཟིངས་ཀྱི་འགྲམ་ལ་ཨ་ནི་བརྒྱབ་ནས་ཨ་ནི་གྲུ་གཟིངས་དེ་ཚོ་ཕར་ལོག་དགོས་ཐུག་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཉིས་རེད་བསྡད་ཤག་ད་དེ་དང་མཉམ་དུ་ལ་ཨ་ནི་ཅིག་རྒྱ་གར་གྱི་གྲུ་གཟིངས་ཡིན་པ་དེ་གཏན་འཁེལ་འདྲ་ཅིག་ཆགས་བསྡད་པ། རྒྱུ་མཚན་དེ་ཕྱིར་ཟེར་ཙམ་པ། ད་ལྟ་རང་གསར་འགྱུར་འགའ་ནང་ལོགས་གནས་ཚུལ་ཐོན་པར་ལྟ་བ་ཡིན་ན་རྒྱ་གར་གྱི་ཨི་རན་སྲིད་གཞུང་གི་ད་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་ཅིག་སྐུ་ཚབ་རྒྱ་གར་ནང་ལོགས་ལ་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་འདྲའི་སྐད་བཏང་ནས་ད་རེས་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་ཐད་ཀར་རྒྱ་གར་གྱི་གྲུ་གཟིངས་ཡིན་པ་དང་ཨ་ནི་ཅིག་རྒྱ་གར་གྲུ་གཟིངས་ཡིན་པ་གང་ཞིག་ལ་རྒྱ་གར་གྱི་ཡིན་ན་ཨ་ནི་ཅིག་ཨི་རན་གྱི་སྐུ་ཚབ་དེ་ཚོ་ཡིན་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྐད་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཡི་རྒྱ་གར་གྱི་གྲུ་གཟིངས་ལ་ཨ་ནི་ཅིག་ཨི་རན་གྱི་ད་རེས་དྲག་རྒོལ་བྱེད་རྒྱུ་དེ་ཅིག་རྐང་བཙུགས་ནས་བྱེད་ཀྱི་རེད་དང་མ་རེད་ཟེར་ཡོང་ཙམ་པ་དེའི་རང་བཞིན་གྱི་གླེང་གཞི་ཅིག་ཆགས་བསྡད་པ། རྒྱུ་མཚན་དེ་ད་སྔོན་མ་ཁོ་རང་ཚོ་བར་ལ་དམག་འཁྲུག་ཧ་ཅང་གི་ཆེན་པོ་འགྲོ་བསྡད་པའི་སྐབས་སུ་ཡིན་ན་ཨ་ནི་ཅིག་ཨི་རན་གྱིས་རྒྱ་གར་གྱི་གྲུ་གཟིངས་ལ་དྲག་རྒོལ་མི་བྱེད་པ་མ་ཟད་པའི་གི་རྒྱ་གར་གྱི་གྲུ་གཟིངས་ཨ་ནི་ཕར་ཆི་ཟེར་གི་རེད་ཤར་གཏོང་བྱེད་རྒྱུ་གི་ཐེངས་མ་འགའ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཅིག་རྒྱ་གར་གྱི་གྲུ་གཟིངས་ལ་དེ་འདྲ་དྲག་རྒོལ་བྱས་ཡོད་ན་ཨ་ནི་འདིའི་ཆི་ཟེར་གི་རེད་ཤེས་ཤེས་ཐོག་ནས་ཟེར་ཡ་གྱུར་པ་ད་ཤེས་བཞིན་དུ་རྒྱ་གར་གྱི་གྲུ་གཟིངས་ཡིན་པ་དེ་འདྲ་དྲག་རྒོལ་བྱས་པ་ཅིག་མ་ཡིན་པ་ཅིག་བྱས་ན་འདིའི་གློ་བུར་དུ་ལས་རྐྱེན་ངན་ཤོར་ནས་ཅིག་ཨ་ནི་ད་དྲག་རྒོལ་བྱེད་རྒྱུ་དེ་ནོར་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་ཡིན་ན་ད་ལྟ་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་གློད་ཡ་འདིའི་གི་གནད་དོན་དེ་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཨ་ནི་ཅིག་འདི་འདྲ་ཡིན་ན་ད་ད་རེས་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་མེ་འཕེན་མཚམས་འཇོག་བྱུང་ནས་བཟུང་ད་ཆེས་ཐོག་མ་གི་ཕི་ནང་ནས་བྱུང་བའི་གི་དྲག་རྒོལ་དང་པོ་འདྲ་ཅིག་ཕལ་ཆེར་ཡིན་གྱི་རེད་ཟེར་ན་མི་འགྲིག་རྒྱུ་ཡོད་ཀྱི་མ་རེད། ད་དེ་གནས་ཚུལ་དེ་ཨ་ནི་ཅིག་ཕ་ནས་ཀྱི་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པའི་གི་རྟགས་མཚན་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ་ཆ་དེ་ཡིན་ཚུལ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཁྱོང་ཚོང་ནས་གསར་པ་ཤེས་རྒྱུ་གི་རིགས་གཏན་དེ་ཡིན་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།